Chapter number 9་བྱས་ར། Articles། ད་Articles་འདི་ང་ཚོ་སྔོན་མ་དེ་སྦྱང་མྱོང་ཡོད་བསམ་སོང་ར། A་དང་An་དང་the་གསུམ་དེ། A་དང་An་གཉིས་ཀ་ཞིག་ལབ་ཡ་དང་the་ལབ་ཡ་དེ་ཅིག་ཅིག་ངོས་འཛིན་བྱེད་ཐུབ་ཡ་ཡོད་འགྲོ་ཅིག་དེ་འདྲའི་འགྲོ་ཞིག་ལབ་དགོས་པ་བྱས་ར། ད་འདི་ནང་ལ་ཞིབ་ཚགས་འགྲོ་དུས་ཙམ་པ་ལ་དང་པོ་དེ་ལ་Read these sentences། ཚིག་འབྲུ་དོན་ཚན་ཀློག་ཤོག་ཨ། Ajay helped an old man across the road yesterday. The old man thanked him for his help. ཨ་ཇེ་གིས་ག་ཅི་ལབ་ན། ཨ་ནི་མི་རྒན་གོག་ཞིག་ལ་རོགས་པ་བྱས་པ་རེད། ཁ་སང་ར། དེ་ག་དུས་བྱས་པ་ལབ་ན་ཁ་སང་ཨ་ནི་ལམ་ཁ་དེ་ད་ལམ་ཁ་བརྒྱུད་དགོས་ར། Cross་ལབ་ན་ང་ཚོ་རྒྱ་ལམ་དེ་ཚོ་ཕར་གཡས་ནས་གཡོན་འགྲོ་ཡ་ཅིག་དང་གཡོན་ནས་གཡས་འགྲོ་ཡིན་ན་གཡས་ནས་གཡོན་འགྲོ། དེ་ཕར་འགྲོ་བ་དེ་ལ་ང་ཚོ་ག་ས་Cross་ལབ་ཡ་ཅིག་ར། འོང་དེ་བྱས་ལ་ལམ་ཁ་ཕར་ཚུར་འགྲུལ་བཞུད་བྱས་ལ་ཨ་ནི་རོགས་པ་བྱས་སོང་། སོ་མི་རྒན་གོག་ཞིག་ལ་ལབ་དེ་ར། ད་མི་རྒན་གོག་ཞིག་ལ་ལབ་སྒང་ལ་ཅིག་ལབ་ཚར་བ་ནི་གོ་ལ་གོ་ནི་མི་དེ་ལབ་དུས་ཙམ་པ་ལ་the old man་ལབ་ར། མི་དེ་ད་ད་གིན་གི་old man་དེ་ལ་ཡོད་ཤག་ས་ས་རུ་ཟེར་བྱས། The old man thanked him for his help. ཨ་ནི་མི་རྒན་གོག་ཞིག་དེ་གིས་རྒན་གོག་དེ་གིས་ལབ་འགྲོ་ཅིག་ར། ཁོ་རོགས་པ་བྱས་པ་ལ་ཐུགས་རྗེ་གནང་ལབ་སོང་། We use a or an only before singular nouns. དེ་ང་ཚོས་སྔོན་ལ་ཧ་གོ་ཐུབ་ཀྱི་འགྲོ་ཅིག་ར། A དང་an་གཉིས་ཀ་ག་རེ། ཨ་ནི་མིང་ཚིག་གཅིག་ཚིག་གི་སྔོན་ལ་གཅིག་པོ་ལ་བེད་སྤྱོད་བྱེད་ཀྱི་རེད་ད། A boy, an orange་ར། An orange་ག་ཅི་ལབ་ན། འདི་མིང་ཚིག་འདི་vowel་གི་sound་ལ་ཡིན་དོ། Vowel་གི་སྒྲ་ལ་ཡིན་དོ། O་གི་སྒྲ་ལ་ཡིན་དོ། འདི་གི་an་ཆགས་རེད། འདི་རེད་ས། དེ་ནས་we use a before singular nouns which begin with consonant sounds such as b, s, k, l, n, t, s, and so on་ར། Sorry, so on. ད་a་འདི་ག་དུས་བེད་སྤྱོད་བྱེད་ལབ་ན། མིང་ཚིག་གཅིག་ཚིག་གི་སྔོན་ལ་ར། འདི་ཨ་ནི་ག་རེ་གི་འགོ་བཙུགས་ལབ་ན་consonant་གི་སྒྲ་ཡོད་མཁན། Consonant་ལབ་ཙམ་པ་ལ་ག་ས་འདི་གསལ་བྱེད་ཡིན་གྱི་ར། དབྱངས་མེད་མཁན་གསལ་བྱེད་ཡིན་མཁན་འདི་འདྲའི་གི་འགོ་བཙུགས་ས། ད་འདི་སྒྲ་དེ་སྒྲ་ལས་གོ་ད། ཡིན་གཅིག་མིན་གཅིག་འགོ་བཙུགས་གཅིག་པུ་འགྲིག་མ་ར། སྒྲ་དེ་ད་གསལ་བྱེད་ཀྱི་སྒྲ་ཅིག་སླེབས་ཡོད་ན། དེ་ནས་ང་ཚོ་གིས་a་བེད་སྤྱོད་བྱེད་རེད། A dog, a tree་ལབ་དེ། We use an with singular nouns which begin with vowel sounds such as a, e, i, o, u་འདི་ལྔ་དེ། An་དེ་ག་དུས་བེད་སྤྱོད་བྱེད་ལབ་ན་singular་གཅིག་ཚིག་གི་མིང་ཚིག་ཡིན་པ་ཅིག་ལ། ཁོ་གི་སྒྲ་དེ་ག་ནས་འགོ་བཙུགས་ལབ་ན་vowel sound་ར། དབྱངས་ཀྱི་སྒྲ་ཡོད་མཁན་གྱི་ནས་འགོ་བཙུགས་ཡོད་ན། དེ་ནས་ང་ཚོ་གི་an་བེད་སྤྱོད་བྱེད་རེད། དཔེར་ན་eraser་ལབ་དེ་e་གི་སྒྲ་ལ་ཡིན་དོ། དེ་བྱས་ཙང་an eraser་བྱས། Egg་ལབ་དེ་e་གི་སྒྲ་ལ་ཡིན་དོ། གཅིག་གཅིག་ཡང་an egg་ར། Eraser་ལབ་ན་བསུབ་བྱེད་ཡིན་པ། ང་ཚོ་ཡི་གེ་བྲིས་དུས་ཙམ་པ་བསུབ་བྱེད་འགྱིག་བསུབ་བྱེད་ལ་ཡིན་དོ། Egg་ལབ་ན་འདི་བྱས་སྒོ་ང་བྱས་ར། དེ་ནས། When adjectives are used before singular nouns, we use a before adjectives that begin with consonant sounds and an before adjectives that begins with vowel sound. ད་ག་རེ་འདི་ན་ཐེ་བ་གཅིག་ག་རེ་ལས་ཡོད་ལབ་ན། གལ་སྲིད་ང་ཚོ་adjective་བེད་སྤྱོད་བྱེད་ཡོད་ན་ལ། Adjective་དེ་ག་དུས་བེད་སྤྱོད་བྱེད་རེད། མིང་ཚིག་གི་སྔོན་ལ་བེད་སྤྱོད་བྱེད་ཡིན་ར། མིང་ཚིག་ལ་འགྲེལ་བཤད་རྒྱག་མཁན་གྱི་adjective་དེ་འདྲ་བེད་སྤྱོད་བྱེད་དུས། ང་ཚོ་གི་a དང་an་གཉིས་ཀ་ག་རེ་སྔོན་ལ་བྱེད་ཀྱི་རེད། Adjective་སྔོན་ལ་བེད་སྤྱོད་བྱེད་ཀྱི་རེད་ད། འདི་ཡ་a དང་an་གཉིས་ཀ་ག་རེ་ལ་བལྟ་དགོས་རེད། Adjective་ཁོ་རང་གི་sound་ལ་ར། Adjective་གི་མིང་ཚིག་གི་ཚིག་དང་པོ་དང་ཡི་གེ་དང་པོ་འདི་སྒྲ་ཨ་ནི་consonant་ལ་ཡོད་ན། གསལ་བྱེད་ཀྱི་སྒྲ་ལ་ཡོད་ན་a་བེད་སྤྱོད་བྱས། ཨ་ནི་དབྱངས་ཀྱི་སྒྲ་ལ་ཡོད་ན་an་བེད་སྤྱོད་བྱས་རེད། དཔེར་ན་a tall boy, an obedient boy་ར། བྱས་ཙང་ཁོ་འདི་adjective་ལ་རག་ལས་ཀྱི་རེད། ད་ལྟ་འདི་ལ་ཁོ་vowel་འདི་ག་གི་རེད་དུ་ལྟ་ཡ་ལ། དེ་ནས་exercise་དང་པོ་འདི། ད་ད་ལྟ་འདི་ནང་ལ་ང་ཚོ་a དང་an་གྱི་འགྲོ་སྟངས་འདི་སྐད་ཆ་བཤད་སོང་ཨ། Pick out the words from the box and write them in the correct columns on the next page. ད་ག་ཅི་བ་རེད་ལབ་ན། འདི་གྲུ་བཞི་ནང་ལ་ཚིག་ཚུར་བཏོན་བྱས། ཨ་ནི་column་ཡ་column་བྲིས་ཏེ་སྐྱོར་དེ་ནང་ལ་ཨ་ནི་ཤོག་གྲངས་རྗེས་མ་དེ་ནང་ལ་བྲིས་ཤོག་ཨ། Tail་ལབ་ན་ར་གཞུག་གུ་བྱས་ར། Elephant་ལབ་ན་གླང་ཆེན་བྱས། Whale་ལབ་ན་ཉ་ཆེན་པོ་དེ་ར། དེ་ནས་ཨོ་སི་ཊི་རིཆ་ལབ་ན་ད་ལྟ་བྱ་དེ་མཆོངས་ནས་འགྲོ་མཁན་ཅིག་དང་བྱ་ཆེ་ཤོས་འགྲོ་དེ། དེ་ནས་བེལ་ལབ་ན་ང་ཚོ་གི་དྲིལ་བུ་བྱས། ཨི་གུ་ལུ་ལབ་ན་ང་ཚོ་གངས་ནང་ལ་ཁང་པ་བཟོ་རྒྱུ་ཞིག་དང་དེ་རེད་ལ། ཨེན་ཊ་ལབ་ན་འབུ་གྲོག་མ་བྱས། གར་ལབ་ན་བུ་མོ། ཁོ་རོ་ཀོ་ཌའིལ་ལབ་ན་ཆུ་སྲིན། ཨང་ཀལ་ལབ་ན་ཨ་ཞང་དང་ཨ་ཁུ། ད་དེ་ནང་ལ་ག་རེ་བཅུག་གི་འདུག་ཨ་ལ་འགྲོ་མཁན་གྱི་གང་ཟག་དེ་ཨེན་ལ་འགྲོ་མཁན། སོ་ཊེལ་དང་། ཊེལ་འདི་ག་རེ་ཁྲ་ལབ་དུས་ཙམ་པ་ལ་ཝའོ་དེ། ཁོན་སོ་ནན་ཊི་ལབ་དུས་ཙམ་པ་ལ་ཨ་བྱས། ཨེ་ལི་ཕེན་ཊི་ཨེ་གི་སྒྲ་ལབ་དུས་ཙམ་པ་ལ་ཨེན་བེད་སྤྱོད་བྱེད་དགོས་ར། དེ་གི་རྐྱེན་གྱིས་བྱས། འདི་ནང་བཞིན་གྱི་ག་རེ་ག་རེ་ཡོད་ལབ་ན། ད་ག་རེ། ད་ལྟ་ཨེ་གི་འགྲོ་ས་འདི་ཝེལ་བྱས་ར། བེལ་བྱས། གར་བྱས། དེ་ནས་ཁོ་རོ་ཀོ་ཌའིལ་བྱས་ད། དེ་ནས་གཞན་པ་ཚང་མ་ག་རེ། ཨེན་གྱི་མཉམ་དུ་འགྲོ་མཁན་རྐྱང་རྐྱང་རེད་དོ། ཝའོ་སའུན་ཌི་རེད་དོ། འདི་བྲིས་པ་བྱས་ར། དེ་ནས་ཨེག་སར་སའིཛ་2་འདི། Rewrite these sentences with a or an in the correct places. ད་ཡང་ཚིག་གྲུབ་འདི་བསྐྱར་དུ་བྲིས་ཤོག་ཨ། ག་རེ་མཉམ་དུ་ལ་ཨ་དང་ཨེན་གཉིས་ཀ་ཨ་ནི་ཁྱེད་རང་ས་ཆ་ག་བ་ལ་འགྲིག་པ་ཡོད་འགྲིག་ས་དེ་ལ་བཞག་བྱས་ཨ་ནི་ཚིག་གྲུབ་བསྐྱར་དུ་བྲིས་ཤོག་ཨ། དཔེར་ན་དང་པོ་དེ་ལ། I eat egg, some toast and banana for breakfast. ད་ཟ་རྒྱུ་གཅིག་པོ་མེད། ག་རེ་ཟ་རྒྱུ་ལབ་ན་ཞིག་ཟ་རྒྱུ་ལབ་ལ། I eat an egg, some toast and a banana. ར། བ་ན་ན་ཟ་རྒྱུ་ལབ་ཙམ་པ་ཀེ་ལ་ཟ་རྒྱུ་ལབ་ཙམ་ཀེ་ལ་ག་ཚོད་ཟ་རྒྱུ་ལབ་དེ་དེ་ནན་ཏན་ལབ་དགོས་ད། ཀེ་ལ་ཞིག་ཟ་རྒྱུ་ཡོད་ལབ་ར། ཤོག་བྱ་བྱེད་དུ་ལ། དེ་ནས། My mother is engineer and my father is pilot. ངའི་ཨ་མ་ལགས་ག་རེ། ཨ་ནི་འཆར་འགོད་པ་ཞིག་དང་ངའི་པཱ་ལགས་གནམ་གྲུ་ཁ་ལོ་བ་ཅིག་རེད་ལབ་དེ། དོན་ལ། My mother is an engineer and my father is a pilot. ང་འདྲ་ལབ་དགོས་རེད། དེ་ནང་བཞིན། My neighbor is clever and hardworking person. She has a lovely smile and kind heart. ངའི་གི་ཁྱིམ་མཚེས་ད་བུ་མོ་ཅིག་སྐོར་ལ་ཞིག་དང་ངའི་ཁྱིམ་མཚེས་དེ་ག་རེ་དཔེ་གྲུང་པོ་དང་ཨ་ནི་ད་ལས་ཀ་ཧུར་བརྩོན་བྱེད་མཁན་གྱི་མི་ཞིག་རེད། ཨ་ནི་མོ་རང་དཔེ་མོ་རང་ལ་ག་རེ་ཡོད་ན་གད་མོ་དཔེ་ཤ་ཚ་བོ་ཞིག་དང་ཨ་ནི་སེམས་པ་ཡག་པོ་ཡོད་རེད། ད་ག་ལ་རེད། My neighbor is a clever and hardworking person. ཨ་དེ་དེ་ལ་བཅུག་ར་ཨེ་ཇེག་ཊིབ་ཉིད་ལ། She has a lovely ར་ཨ་ལའོ་ར། She has a lovely smile and kind heart. ཨ་དེ་གཅིག་བཅུག་ན་ཨ་ནི་ཨེན་དེ་གཉིས་ཀ་ད་ད་རྒྱུ་རུ་ཆགས་དེ་ར། དེ་རེད་ས། དེ་ནས། In some, sorry, in small village in South India, there lived old woman. ར། ད་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་གསེབ་ཞིག་ནང་ལ་ལས་ར། ཨ་ནི་བུད་མེད་རྒན་གོག་ཞིག་བསྡད་ཀྱི་ཡོད་རེད་ལ། So in a small village in South India, there lived an old woman. In jungle in Nepal, there lived tiger. He was enormous animal. Enormous ལབ་ན་དཔེ་ཆེན་པོ་ར། ཧ་ཅང་གི་ཆེན་པོ་འགྲོ་དེ་འདྲ་ལ་གོ་ཆོག་ར། In a jungle in Nepal, ཇང་གལ་ཞིག་ལ་བལ་ཡུལ་ལ་ར། བལ་ཡུལ་གྱི་ག་ས་དེ་ཤིང་ནགས་ཤིག་ལ། There lived a tiger. ཊའི་གར་ཞིག་བསྡད་ཡོད་རེད། གཟིག་ཞིག་སྟག་ཞིག་བསྡད་ཡོད་རེད། He was an enormous, an ལབ་དགོས་ར། An enormous animal. ད་ཁོ་དུད་འགྲོ་དཔེ་ཧ་ཅང་གི་ཆེན་པོ་རེད་ཤག་ཞིག་རེད། Don't try to catch bee. It might sting you. You will feel sharp pain. ར། ད་ག་རེ། སྦྲང་རྩི་ལ་སྦྲང་རྩི་ཟིན་པའི་ཐབས་ཤེས་མ་བྱེད། དེ་གིས་ཁྱེད་རང་ལ་སོ་རྒྱག་གི་རེད་ད། དུག་ད་སོ་རྒྱག་ལ་བ་མཉམ་དུ་ལ་ད་དུག་སི་ཊིང་ལབ་ན་དུག་སོ་རྒྱག་ནས་དུག་སྤྲད་མཁན་ཞིག་ད་དེ་འདྲ་ལ་སི་ཊིང་ལབ་ར། སོ་རྒྱག་པ་གཅིག་པོ་མིན་པ་བྱེད། དུག་རྒྱག་གི་རེད་ད། You will feel sharp pain. ཁྱེད་རང་དཔེ་ཟུག་ཤུགས་ཆེན་པོ་རྒྱག་གི་རེད་ད་ལབ། ཤུགས་ཟུག་རྣོ་པོ་རྒྱག་གི་རེད་ད་འགྲོ་ལེན་པོ་མེད་ཅེས་ར། ཤུགས་ཆེན་པོ་རྒྱག་པ་དེ་ལ། Don't try to catch a bee. A bee ལབ་ར། It might sting you. You will feel a sharp pain. ཨ་ལབ་པ་དེ་ལ། ད་དེ་ནས་ད་གི་དེ་བ་ཡོད་ཀྱི་ར། We use a or an when we speak of someone or something for the first time. འདི་ང་ཚོ་གནད་འགག་ཐང་གི་ལས་སོགས་དཔེ་ནང་ལ་ར། ཨ་དང་ཨེན་གཉིས་ཀ་ང་ཚོ་གི་མི་ཞིག་གོ་དང་ཅ་ལག་ཞིག་ག་རེ་གོ་གོ་ཞིག་ཡོད་ན་ཐེངས་དང་པོ་བཤད་དུས། First time ན་ཐེངས་དང་པོ། ཐེངས་དང་པོ་བཤད་དུས་བེད་སྤྱོད་བྱེད་ཀྱི་རེད་ད། དེ་ནས་we use the when we mention that person or things a second time. ཨ་ནི་the དེ་ག་དུས་བེད་སྤྱོད་བྱེད་ལབ་ན། ཨ་ནི་མི་དེ་གང་ད་གང་ལ་བཤད་ཚར་རྒྱུ་དེ་ཡང་ག་རེ་ཐེངས་མ་གཉིས་པ་དེ་སྐད་ཆ་བཤད་དུས་ཙམ་པ་ལ། སྐད་ཆ་གཉིས་པ་ཅིག་སྐོར་ལ་བཤད་དུས་དེ་ནས་ང་ཚོ་the བེད་སྤྱོད་བྱེད་ཀྱི་རེད། དཔེར་ན། Once upon a time, there were six mice in a house. There was plenty of food in the house. ར། ད་དུས་ཤིག་ལ་ཁང་པ་ཞིག་ནང་ལ་ཙི་ཙི་དྲུག་བསྡད་ཡོད་རེད། ཨ་ནི་there was plenty of food in the house. ད་the house ག་ཅི་ལབ་རེད། གང་ལ་house ཞིག་ལབ་ཚར་སོང་ཨ། ཁང་པ་ཞིག་ཡོད་ལབ་ཚར་སོང་ཨ། ད་འདི་བྱས་ན་ཁང་པ་འདིའི་ནང་ལ་ཨ་ནི་ཁ་ལག་དཔེ་མང་པོ་ཡོད་རེད། Plenty ལབ་ན་འབེལ་འབེལ་ལྷུག་ལྷུག་ར། We use the when there is only one such things. ཡང་མཚམས་མཚམས་ལབ་ར། ད་ཡང་the བེད་སྤྱོད་བྱེད་ས་གཞན་པ་ཅིག་ག་ལབ་ན། ང་ཚོ་ཡི་ཅ་ལག་སྣེ་ཁ་གཅིག་རྐྱང་ཞིག་ཡོད་མཁན་དེ་འདྲའི་སྐབས་སུ་ལ་the བེད་སྤྱོད་བྱེད་ཀྱི་རེད་ད། དཔེར་ན། When you look into the sky at night, you see the moon and the stars shining up there. ར། ད་གནམ་ལ་དང་ཟླ་སྐར་ལ་དང་སྐར་མ་ལ་ཚང་མ་ད་སྣ་ཁ་གཅིག་རང་ཅིག་འགྲོ་ཆགས་གོ་ར། འདི་ཡིས་ང་ཚོ་the བེད་སྤྱོད་བྱས་རེད། ཁྱེད་རང་གནམ་ལ་ལྟ་དུས་དགོང་དག་ཁྱེད་རང་ཟླ་སྐར་དང་སྐར་མ་དེ་ཚོ་འོད་རྒྱབ་པ་མཐོང་གི་རེད། We use the when it is clear to the reader or listeners which person or thing we are referring to. ད་ཡང་the བེད་སྤྱོད་བྱེད་ས་གཅིག་ག་ལབ་ན། ང་ཚོ་ཡིས་ད་ཉན་མཁན་ཡིན་ན་རེད། ཀློག་མཁན་ཡིན་ན་རེད། དེ་འདྲ་ད་ཨ་ནི་ཅ་ལག་ཅིག་ཡིན་ན་རེད། མི་གཅིག་སྐོར་ལ་བཤད་ཡ་དེ་གསལ་པོ་ཡིན་པ། དེ་སྐོར་ལ་བཤད་ཡ་ཡིན་ཤག་ཤག་འགྲོ་ཅིག་ཧ་གོ་གི་ཡོད་ཀྱི་དེ་འདྲ་ཅིག་སྐབས་སུ་ང་ཚོ་གིས་the བེད་སྤྱོད་བྱེད་རེད། དཔེར་ན། The principal is in the office. ང་ཚོ་གི་ག་རེ་ད་སློབ་སྤྱི་ལས་སྒང་ལ་གི་སློབ་སྤྱི་འགྲོ་ཅིག་སྐད་ཤེས་ཡོད་ན། སློབ་སྤྱི་དེ་ད་ག་ལབ་རེད། ལས་ཁུངས་ལ་ཡོད་ཤག་ཤག་འགྲོ་ཅིག་ད་བརྩིས་དུས་ཙམ་པ་ལ། ཨ་ནི་the principal in the office འགྲོ་ཅིག་ཕར་ཕྱོགས་ཉན་མཁན་དང་བཤད་མཁན་གཉིས་ཀ་ཡིས་ད་ཁོ་སྐོར་ལ་བཤད་ཀྱི་ཡོད་ཤག་འགྲོ་ཅིག་ཧ་གོ་ཤག་ཤག་འགྲོ་ཅིག The singer is on the stage ར། ད་དེ་སྐད་ཆ་དེ་སྔོན་ལ་ཁོང་ཚོ་ཚང་མ་ག་རེ་གཞས་བཏང་ས་འགྲོ་ཅིག་ལ་ཡོད་པ་ཅིག་གནད་འགག་ཅིག་ལ། ཨ་ནི་ཚང་མ་གིས་གཞས་བཏང་མཁན་སྐོར་ལ་བཤད་ཡོད་ཤག་འགྲོ་ཅིག་བརྩིས་དུས་ཙམ་པ་ལ། འདི་སྒང་ལ་ག་ས་སིང་གར་འདི་མང་ཆེ་ག་ལ་ཡོད་ལབ་ན། སི་ཊེཇ་སྒང་ལ་ར། སྡིངས་ཆ་སྒང་ལ་ཡོད་རྒྱུ་རོ་ཞིག་ད་ཅིག་ཚང་མ་ཧ་གོ་བསྡད་རྒྱུ་རོ་ཡིན་བསམ་པ་ལ་the བེད་སྤྱོད་བྱས་རེད། ད་འདི་གནས་ཚུལ་དུ་མ་སོང་ན་དེ་རྒྱབ་ལྗོངས་ནས་ཏོག་ཙམ་ཅིག་ཧ་གོ་གོ་འགྲོ་རྒྱུ་འགྲོ་རྒྱུ་ཡོད་ར། དེ་ནས་we use the before some proper nouns such as the names of oceans, rivers and mountain ranges. འདི་ནང་བཞིན་ང་ཚོ་ཡི་the འདི་ག་རེ་མིང་ཚིག་ག་རེ་རོ་ལ་ནི་རྒྱ་མཚོ་དང་རྒྱུག་ཆུ་དང་རི་དེ་ཚོ་མིང་དེ་ཚོ་ལ་ཡང་ང་ཚོ་གི་དེ་ཡི་proper noun ར། བྱེ་བྲག་པ་མིང་དེ་རེ་རེ་མཁན་དེ་འདྲ་ལ་ང་ཚོ་the བེད་སྤྱོད་བྱེད་རེད། The Indian Ocean, the Arabian Sea, the River Ganga, the Himalayas. ར། ད་ཚང་མ་མཚོ་དང་རྒྱ་མཚོ་དང་དེ་ནས་ཆུ་རྒྱུག་ཆུ་དང་རི་དེ་ཚོ་མིང་བྱེད་ར། དེ་ནས་exercise གསུམ་པ་དེ། Complete the passage with an, sorry, a, an or the. ད་passage ལབ་ན་རེད། རྩོམ་ཡིག་ཐུང་ཐུང་དེ་ཁོང་ཚོ་གསུམ་གྱིས་སྐོང་ཤོག One day, Guru Nanak reached a small village. Dash sun was setting and it was getting dark. He was tired and hungry. He had walked dash long, a long way. He wanted to find dash place to rest and food to eat. ད་དེ་བར་དུ་གཅིག་བྱེད་ར། དེ་ཉི་མ་ཞིག་ལ་གུ་རུ་ནཱ་ནག་ཁ་ཅིག་རེད། ཨ་ནི་དེ་ལ་གཅིག་སྤྲད་ཚར་འདུག་གྲོང་གསེབ་ཆུང་ཆུང་ཞིག་ལ་སླེབས་པ་རེད། དེ་ནས་དེ་འདྲའི་སྐབས་སུ་ཁ་ཅིག་དེ་རེད། The sun ར། ཉི་མ་སྐོར་ལ་ཚང་མ་ཁོ་ཉི་མ་རེད། རིགས་གཅིག་རང་གཅིག་འགྲོ་སྐད་ཤེས་ར། The sun was setting. ཉི་མ་ནུབ་བཞིན་པ་རེད། And it was getting dark. ནག་ཁུང་ཆགས་བཞིན་པ་རེད། He was tired and hungry. ཁོ་ཐང་ཆད་བྱས་གྲོད་ཁོག་ལྟོགས་པ་རེད། ཐང་ཆད་གྲོད་ཁོག་ལྟོགས་པ་རེད། He had walked a long way ར། ད་ཁོ་ཐག་རིང་པོ་ཞིག་ལ་སླེབས་དགོས། གོམ་པ་རྒྱག་པ་ཁེལ་ར། He wanted to find a place to rest and food to eat. ཁོ་རང་ས་ཆ་ཞིག་ནི་ད་མཚན་ཉིན་འགྲོ་བ་རེད། ག་རེ་བྱས་ལ་ངལ་གསོ་རྒྱག་ས་དང་ངལ་གསོ་རྒྱག་ཡ་ལ་ར། ཨ་ནི་ཁ་ལག་ཡ་མཉམ་མཚན་ཉིན་འགྲོ་བ་རེད། དེ་ནས་Rip Van Winkle was dash gentle and kind-hearted man. He played with dash children of the dash village and always helped dash friends in need. However, he was dash lazy man. ད་རིབ་ཝན་རི་ཝིང་ཀལ་ལབ་དེ་ག་ལབ་ན། མི་ག་འདྲ་ཞིག་ལབ་ན། was a gentle and kind-hearted man. མི་དཔེ་འཇམ་ཁ་ལོག་ད། མི་བཟང་པོ་ལབ་དགོས་ཆོག་ར། མི་བཟང་པོ་དང་སེམས་པ་བཟང་པོ་ཞིག་ཡོད་རེད། He played with ར། the children's ར། He played with the children's, the children ལོ་ར། ད་དེ་སྤུ་གུའི་སྐོར་ལ་བཤད་ཀྱི་ཡོད་ཤག་ཤག་འགྲོ་ཆེ། He played with the children of the village ར། ད་འདི་སྤུ་གུ་སུའི་སྐོར་ལ། སྤུ་གུ་སུའི་གི་རེད་ལབ་ན། ག་ལ་ཡིན་ལབ་ན། གྲོང་གསེབ་འདི་ཡིན་རྒྱུ་འགྲོ་ཆེ། འདི་ལ་གོ་ཆོག་ར། འདི་ག་རེ་ད་ལྟ་འདི་དོན་ཚན་འདི་འགྲོ་ཆགས་དེར་མིན། བཤད་མཁན་འདི་ལ་གསལ་བོ་ཡིན་པ་འགྲོ་ཆེ་ར། Always helped a friend in need. གྲོགས་པོ་ཞིག་གོ། གྲོགས་པོ་ད་ཁོ་རོགས་པ་དགོས་ངེས་ཤིག་ལ་ཁོ་ག་དུས་ན་རོགས་པ་བྱེད་ཀྱི་རེད། However, གང་ལྟར་ཡང་། He was a lazy man. ཁོ་དཔེ་མི་ག་རེ་ཟ་ལེ་ལོ་ཅན་རེད། དེ་ནས་one day ཉི་མ་གཅིག་ལ། Charles was going to dash market with his mother when he saw dash old man sitting under dash tree. Dash old man seemed to be very tired. དེ་ནས་ཆཱལ་སི་གར་འགྲོ་རེད། ཁྲོམ་ལ་འགྲོ་བ་རེད། ཁོ་རང་ཨ་མ་ལགས་མཉམ་དུ། Charles was going to the market ལ་ཕར་འགྲོ་ཡི་ཤ་ཤ་འགྲོ་ཆེ། To the market with his mother when he saw an old man sitting under the tree. Under a tree ལ་ནི་ཆེ་ཟེར་ར། A tree ཅེ། ཤིང་སྡོང་ཞིག་བ་ལ་མི་རྒན་གོག་ཞིག་བསྡད་བསྡད་པ་མཐོང་བ་རེད། དེ་ནས། Dash old man seemed to be very tired. དགོངས་དག་གང་འདི་གཉིས་ཚིག་འདི་མཐུད་ཅིག་དང་ཚིག་གྲུབ་ཅིག་རེད་ད། ཨ་ནི་ཁོ་ཁ་ས་ཁྲོམ་ལ་འགྲོ་བཞིན་པའི་སྐབས་སུ་ལ་མ་རེད་ད། ཁོ་ཁ་ས་ཤིང་སྡོང་ཞིག་བ་ལ་མི་རྒན་གོག་ཞིག་མཐོང་བའི་སྐབས་སུ་ལ་ཁོ་ཁྲོམ་ལ་འགྲོ་བཞིན་པ་རེད། ཨ་མ་ལགས་མཉམ་དུ། ར། ད་old man གང་གཅིག་ལ་ས་སོ་ཨ་བྱས་ཙང་། The old man seemed very tired. ཨ་ནི་མི་རྒན་གོག་ཞིག་འདི་དཔེ་ཐང་ཆད་དེ་རྒྱུ་འགྲོ་འདུག་དེ་ནས་བཞི་པ་དེ། Paris is built on dash banks of dash river Seine. It is dash capital of France. ད་ཕ་རིས་ལབ་དེ་ད་ཧྥ་རན་སི་གི་རྒྱལ་ས་ཡིན་པ། So Paris is built on ར། On the banks of མ་རེད་ད། A banks ཨ་མ་རོ། The banks ཟེར་རོ། The banks of the river Seine བྱས། It is the capital of, the capital ག་ནི་ད་འདི་འདི་འགྲོ་ཆེ། གཅིག་རང་གཅིག་རོ། ད་ཁོ་རིགས་གཅིག་རང་གཅིག་རོ་ཆགས་དེ་ར། འདི་it is གཅིག་རང་གཅིག་ལ་ཙམ་ད་ཧྥ་རན་སི་ལ་ཁེ་པི་ཊལ་གཅིག་མ་ཞིག་ཡོང་ཆོག་མ་ར། བྱས་ཙང་it is the capital of France ལབ་དེ། དེ་ནས་བཞི་པ་འདི། Complete this paragraph with a, an or the. ཡང་འདི་གང་རུང་ཅིག་སྐོང་ཤོག། There is a small wooden bed in the room. ག་རེ། ཁང་མིག་འདི་ནང་ལ་ཤིང་གི་ཉལ་ཁྲི་ཆུང་ཆུང་ཞིག་ཡོད་རེད། Next to the bed. ད་གང་ལ་bed ལ་ས་སོ། So next to the bed there is a beautiful lamp. འདི་ག་ས། འདི་གློག་མཆོད་འདྲ་དེ་ར། སྙིང་རྗེ་མོ་ཞིག་ཡོད་རེད། ཉལ་ཁྲི་འགྲམ་ལ། On a small table. ཅོག་ཙེ་ཆུང་ཆུང་ཞིག་སྒང་ལ། Beside the bed there is a basket of toys. ཉལ་ཁྲི་ཟུར་དེ་ལ་ཡང་ག་རེ་ཡོད་ལབ་ན། ཨ་ནི་རྩེད་ཆས་འདི་དུང་པའི་གང་ཡོད་རེད། In front of the bed. ཉལ་ཁྲི་གི་མདུན་དེ་ལ། There is a big cupboard. ཨ་ནི་ག་ས། འདི་ཨལ་མ་རི་ཆེན་པོ་ཅིག་ཡོད་རེད། Next to that. འདི་འགྲམ་ལ། ད་ལྟ་འདི་ཨལ་མ་རི་འགྲམ་དེ་ལ། There is an armchair. ཨ་ནི་